གངས་ཅན་པ་ཚོ་ལ། ཡ། གངས་ཅན་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་དང་། ད་ད་རིང་ང་ཚོའི་ད་སྤྱན་རས་གཟིགས་དབང་མའི་རྣམ་སྤྲུལ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། གངས་ལྗོངས་བོད་མི་ཡོངས་ཀྱི་མགོན་སྐྱབས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14པ། བསྟན་འཛིན་རྒྱ་མཚོ་མཆོག་གི་ཨ་ནི་སྐོར་ལ་ངས་རེ་སྐུལ་ཅིག་ཞུ་བ་ཡིན་ཟེར་བ་ནི་ཞུ་བ་ཡིན་ཁྱེད་རྣམ་པ་ཚོ་ལ། དེ་ནི་དེ་ཡང་ད་རིང་རེ་སྐུལ་དེ་ཡང་ཐོག་མ་མིན། ལོ་ཁ་ཤས་ཀྱི་སྔོན་ལ་ཡང་དེ་འདྲ་ཅིག་འཇིགས་སོང་། དེ་ཡིན་དུས་ཅིག་ཞུ་ཚར་བ་ཡིན། ད་རེས་སླར་ཡང་ཞུ་དགོས་དོན་དེ་ག་རེ་ཡིན་ཟེར་ན། ད་རྒྱལ་བ་རིན་པོ་ཆེ་ལོ་གཅིག་ལ་རྒྱ་གར་ནང་ཁུལ་ལ་ཐེངས་མ་གཉིས་ཕེབས་དགོས་ཡོད་རེད། ཕྱི་ལོགས་ལ། དབྱར་ཁ་ལ་ཡར་ལ་དྭགས་ཕྱོགས་ལ་རེད། དགུན་ཁ་ལ་མར་ལྷོ་ཕྱོགས་ལ་གནམ་གཤིས་དྲོ་གྲང་གི་ཁྱད་པར་དེ་འདྲ་བྱས་ནས་ཕེབས་ཀྱི་ཡོད་དུས་བཟང་པོ། ཕེབས་ས་གི་ཕེབས་ལམ་གྱི་གནམ་གྲུ་གི་སྐོར་ལ་ངས་ཁྱེད་རྣམ་པ་ཚོ་ལ་སླར་ཡང་རེ་སྐུལ་ཞུ་ཡ་ཡིན། སྤྱིར་བཏང་གི་འཛམ་བུ་གླིང་གི་ནང་ལ་གནམ་གྲུ་ད་འདྲ་མི་འདྲ་ཡོད་རེད་བ། སོ་སོ་སྒེར་གྱི་གནམ་གྲུ་ཡོད་རེད། དེ་འདྲ་བ་གི་ཅིག་གནམ་གྲུ། དྲ་རྒྱ་དེ་ཚོ་ལ་སོ་སོ་ཁ་ཚང་ཁང་པ་ཡོད་འཇོག་ཡིག་ཚང་ཡོད་འཇོག་གསང་སྤྱོད་ཁྲུས་ཁང་ནང་ལོགས་ཡོད་འཇོག་དེ་འདྲ་ཡོད་རེད་བ། ད་དེ་ཕར་གཡུག་ཞོག་སྤྱི་ཡོངས་ཀྱི་གནམ་གྲུ་ནང་ལ་ག་རེ་རེད་ཟེར་ན། Business class། ཚོང་པ་བསྡད་ས་རེད་ལབ་དགོས་རེད་བ། First class ཟེར་ཡ་ད་གཅིག་དང་པོ་བསྡད་ས། མི་དང་པོ་བསྡད་ལ་སྐུ་ཕྱྭ་དང་པོ་བསྡད་ས། དེ་ནི་དཀྱུས་མ་བསྡད་ས། སྣ་ཁ་གསུམ་འདྲ་ཅིག་ཡོད་རེད་བ། ད་business class ཚོང་པ་བསྡད་ས་དེ་international ཟེར་གི་རེད་བ། འཛམ་གླིང་གཅིག་སྒང་ལ་གཅིག་ཕེབས་དུས་རེད་མ་གཏོགས་ཕན་ཆད་རྒྱལ་ཁབ་ཀྱི་ནང་ཁུལ་ལ་གནམ་གྲུ་ཕེབས་མཁན་དེ་ཚོ་ལོ་ཀལ་གྱི་གནམ་གྲུ་ཅིག་ཡོད་རེད་བ། དེ་ནི་ཕན་ཆད་མེད་པ་འདྲ། དེ་གནས་ཚུལ་ལོགས་ཀ་རེད། ཡིན་ན་ལ་first class ཟེར་ཡ་དེ་དང་པོ་བསྡད་ས་ཟེར་ཡ་དེ་ཡོད་རེད་བ། རྒྱ་གར་ནང་ཁུལ་ལ་འདུག་བ། ང་ལ་དེ་འདྲ་འགྲོ་ནུས། དེ་ཡིན་དུས་བཟང་པོ། ད་རེས་རྒྱལ་བ་རིན་པོ་ཆེ་གནམ་གྲུ་ནང་ལ་བཞུགས་ས་གི་སྐུ་ཕྱྭ་དེ་འཇིགས་འོང་དུས་རེད་བ། མ་སུ་བློ་ཕམ་བྱུང་ངོ་ནི། ང་མི་ཚང་ནང་ཆུང་གི་སྤོ་བོ་ཡིན། ལོ་བརྒྱ་ཕྲག་མང་པོ་རྒྱལ་བ་ཡིད་བཞིན་ནོར་བུ་འདི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བྱེད་ས་གཅིག་དང་། ཁོང་གི་འོག་ལ་འཚོ་དགོས་སྐྱིད་པོ་ཅིག་སྐྱེལ་བསྡད་མཁན་གྱི་ནང་ཆུང་གཅིག་གི་སྤོ་བོ་ཡིན་རེད་བ། ད་རེས་ཁོང་བཞུགས་ས་གི་སྐུ་ཕྱྭ་དེ་གནམ་གྲུ་གི་སྐུ་ཕྱྭ་དེ་ག་རེ་བྱས་ནས་དེ་འདྲ་གནང་དགོས་རེད། ད་དགའ་ལྡན་ཕོ་བྲང་ནང་ལ་དྲུང་ཆེན་མང་པོ་ཡོད་རེད་བ། ཁྱེད་རྣམ་པ་ཚོ་ལ་ད་ལས་འགན་སོ་སོ་སོ་ཡོད་ཀྱི་རེད། གནམ་གྲུ་གི་ཊི་ཀ་སི་ལྟ་མཁན་གྱི་ཕྱག་ལས་གནང་མཁན་དེ་ལ་དེ་ལ་ངས་རེ་སྐུལ་ཞུ་གི་ཡོད། གཞན་པ་ངས་ག་ལབ་མེད། ཁྱེད་ལ་རྒྱལ་བ་རིན་པོ་ཆེ་འདི་ལུས་ངག་ཡིད་གསུམ་གྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་ཅིག་ཡིན་ན། སྐུ་ཕྱྭ་དེ་འདྲ་དུ་ཟེར་ཡ་ཡོད་ཀྱི་མ་རེད་བ། First class དུ་ནོར་ནས་འགྲིག་གི་རེད་བ། སྐུ་ཕྱྭ་རྒྱ་ཆེན་པོ་ཡོད་རེད། ཁོག་ཡངས་པ་ཡོད་རེད། འདུས་འདུས་ལ་ཡ་ཡོད་རེད། མི་གང་བྱུང་མང་བྱུང་ཡོད་མ་རེད། གཅིག་རེད། དེ་ལྟར་མ་བྱུང་ན། སྐུ་ཕྱྭ་དཀྱུས་མ་དེ་ནི་གཟིགས་པ་ཡིན་ན་ལ། མདུན་ལ་ཡ་གཟིགས་པ་ཡིན་ན་མདུན་མདུན་གྱི་རང་ལ། ཁྱེད་རྣམ་པ་ཚོ་ཞབས་ཕྱི་མི་དྲུག་བདུན་ཞིག་ག་ཚོད་ཡོད་ན་དེ་མདུན་ལ་ཡ་ལ་ཁ་ཚང་གྱིས། ཁ་ཚང་ཡ་བཟོ། གལ་སྲིད་རྐུབ་བཀྱག་གཅིག་ཙམ་ཅིག་སྟོང་པ་ནོར་གི་ན་ལ། ཁོ་ནོར་བཞག་ན་འགྲིག་གི་རེད་བ། ཁ་ཚང་ཡོང་བ་ཆེད་དུ། ཡང་ན། མི་ང་འདྲ་ཅིག་གི་བསམ་བློ་འཁོར་ཐུབ་ཀྱི་མི་འདུག་རེད་བ། མང་པོ་བཏང་ཡིན། རྒྱུ་མཚན་ཡོད་པ་ཡིན་ན། ཁྱེད་ཚང་གི་ནང་དོན་མེད་པ་ནི་ཡིན་གྱི་མ་རེད་རེད་བ། རྒྱལ་བ་རིན་པོ་ཆེ་བཞུགས་འདོད་མེད་རེད་བས་དེ་འདྲ་ལ། དེ་ནི་མི་མང་ལ་མ། ཁྱེད་ཚང་གི་མ་གསུངས་པ་ཡིན་ན་ལ་ཕྱག་བྲིས་ཅིག་གནང་བཞག་ན། དེ་འདྲ་རེད་ད་ཟེར། རྒྱལ་བ་རིན་པོ་ཆེ་ཐུགས་དགོངས་དེ་འདྲ་ཡོད་རེད་བ་ཟེར་ན། གས་ཞུ་ཡ་མེད། དེ་མ་ཡིན་པ་བྱས་ནས། ཕྱག་ལས་དེ་འདྲ་གནང་བསྡད་པ་ཡིན་ན། ཏག་ཏག་བསྡད་ཀྱི་འདུག་བས། བསྡད་ས་རེད་བས་ཁྱེད་རྣམ་པ་ཚོ། ང་ཚོ་བཙན་བྱོལ་ནས་བསྡད་ནས་ངའི་བོད་པ་ཚོ་ད་རྒྱ་དྲག་ཅི་དྲག་ཁོང་ཉི་མ་རྟག་པར་འཇིག་སྡོད་དུས། དེ་འདྲ་འདྲ་དེ་འདྲ་ཡིན་ཡིན་ཟེར་བསམ་གི་ཡོད་རྒྱུ་རེད། མགོ་ལ་བསྡད་མཁན་ཡིན་ན་རེད། འོག་ལ་བསྡད་མཁན་ཡིན་ན་རེད། རེད་བ། བོད་ནང་གི་བཞུགས་མཁན་དེ་ཚོ་ལྷག་བསམ་རྣམ་དག་རེད། ཁོང་རྣམ་པ་ཚོ་དེ་འདྲ་ཞིག་གཟིགས་པ་ཡིན་ན་སེམས་ག་རེ་ཡོང་གི་རེད། དངོས་གནས་དྲང་གནས། ཁོང་དགུང་ལོ་ད་ག་ཟེ་རེད་ཚར་རེ་ཕེབས་འགྲོ་དུས་བློ་ཕམ་གཅིག་ཡོད་རེད། དེ་སྒང་ལ་ད་རེས་གནམ་གྲུ་ནས་ཕེབས་འགྲོ་དུས་བཞུགས་ས་དེ་ཚོ་ཇི་ཇི་འོང་དུས་བློ་ཕམ་སྒང་ལ་བློ་ཕམ་རེད་བ། རྒྱ་གི་སྡུག་པོ་གཅིག་དང་གཅིག་ངོ་བསྡད་དགོས་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་གི་ལ་དེ་འདྲ་འཇིག་དེ་ན། དེ་གང་ལ་དེ་སྡུག་ཚུ་སྡུག་ཚུ་རེད་མ་གཏོགས་ཡག་རེད་མ་རེད་བ། དངོས་གནས་ཡིན། དེ་འདྲ་རྩ་བ་ཉིད་ནས་གནང་ཡ་མི་འདུག་ཡང་ན་དེ་འདྲ་གནང་དགོས་ཀྱི་ཡོད་ན་རྒྱ་གར་ལུང་པ་རེད་བ། གནམ་གྲུ་བདག་པོ་དེ་ལ། གནམ་གྲུ་ནང་ལ་ད་སུ་ཡིན་ན་རེད་རེད་བ། ཅིག་མགོ་རྗེས་བྱོས་རེད་བ། པ་དེ་འདྲ་རྒྱག་བཅུག་གི་མིན། མ་རྒྱག་རོགས་བྱོས། རྔན་པ་དེ་འདྲ་སྤྲད་ན་རྒྱ་གར་ལུང་པ་ལ་བྱེད་ཡག་འདུག་བ། བརྙན་ཐུང་རྒྱག་ཡག་དང་པར་རྒྱག་ཡག་དེ་འདྲ་ཁྱི་སྟག་ནང་འདྲ་མ་བྱས་ནས་ནི། ཁྱེད་ཚོ་ག་རེ་གནང་དགོས་ཡོད་ན་གནང་ན་རེད་བ། ང་ལྟ་བུ་གང་ཟག་དཀྱུས་མ་ཅིག་ཆི་ཧ་གོ། ཡིན་ཤག་ཤག་ཟ་ཤག་ཤག་དེ་རེད་མ་གཏོགས་རེད་བ། དེ་ཡིན་དུས་དངོས་གནས། ང་ཚོ་ཚང་མ་ང་ལྟ་བུ་ཡིན་རྒྱུ་རེད་བསམ་དགོས་རེད། ལུས་ངག་ཡིད་གསུམ་ནས་ཅིག་ཡོད་རེད་བསམ་དགོས། དེ་ཡོད་པ་ཡིན་ན་རྩ་བ་ཉིད་ནས་དེ་འདྲ་མ་གནང་རོགས། རྐུབ་བཀྱག་འདུས་ཡ་ལ་མངགས་ཡ་ལ་རྒྱལ་བ་རིན་པོ་ཆེ་ལོ་གཅིག་ལ་ཐེངས་མ་གཉིས་མ་གཏོགས་ཕེབས་ཀྱི་ཡོད་མ་རེད། དེ་གི་ཁྱེད་རྣམ་པ་ཚང་མ་ཧ་གོ་གི་རེད། ཟླ་བ་ཁ་ཤས་སྔོན་ལ་རྐུབ་བཀྱག་མངགས་ཐུབ་ཀྱི་རེད་བ། དཔེར་ན་ཚེས་པ་1ལ་ཕེབས་ཡ་ཡིན་ན། ཟླ་བ་གཅིག་གཉིས་ཀྱི་རྐུབ་བཀྱག་དེ་ཚེས་པ་1ལ་མི་གཞན་པ་མངགས་ཚར་འདུག་ན་ཚེས་པ་2་སོང་ལ་མ་ཕྱིར་འཐེན་བྱས་ན་འགྲིག་གི་རེད་བ། རྐུབ་བཀྱག་རག་ཡ་ཆེད་དུ། དེ་ཡིན་དུས་ཁ་ཚང་གྱིས། First class། ཡིན་གཅིག་མིན་གཉིས་མངགས་དགོས་ཀྱི་འདུག་རྒྱ་གར་ནང་ཁུལ་ལ་དེ་མ་གཏོགས་ཡོད་མ་རེད་བ། དངོས་གནས་ཡག་པོ་མི་འདུག་དངོས་གནས། ཁྱེད་རང་དྲ་རྒྱ་སྒང་ལ་དུས་སང་བཤད་བསྡད་པ་ཡིན་ན། ཡག་པོ་རྩ་བ་ནས་མི་འདུག་ག་རེ་ཟེར་ན། སོ་སོ་དགའ་ས་དང་སོ་སོ་གི་ལྟ་བ་ལངས་ཕྱོགས་ཀྱི་མི་གཅིག་ག་ཚོད་སྡུག་ཅག་བྱས་ན་ལ་ཡག་པོ་ཞིག་བཟོ་བཞག་གི་འདུག་བ། སོ་སོ་ལྟ་བ་མི་འགྲོ་ས། ལྟ་བ་གཅིག་པ་མིན་ས་མ་དགའ་ས་ཅིག་ན་ག་ཚོད་ཡག་པོ་བྱས་ཀྱང་སྡུག་ཅག་བཟོ་བཞག་གི་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་། དེ་ཡིན་དུས། ཅིག་བཤད་བསྡད་ན་ཏག་ཏག་ཅིག་བསྡད་གི་མི་འདུག་སྟེ། ད་རེས་ང་གི་མི་ཚེ་འདི་རེའི་སྒང་ལ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14པ་དང་། རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་ནི། ཁོང་ནང་བཞིན་གྱི་མཛད་པ་ཆེན་པོ། དངོས་གནས་དྲང་རླབས་ཆེན་པོ་ཅིག་བྱུང་མྱོང་ཡོད་མ་རེད། མ་འོངས་པ་ལ་དེ་འདྲ་ཁག་པོ་རེད་བ། དེ་ཡིན་དུས་དེ་གི་དུས་ལ་ང་མི་ལུས་ཐོབ་ནས། ཁོང་དཀྱིལ་ལ་ཅིག་ཞབས་ཕྱི་ཞུ་ཟེར་ན་འགྲིག་གི་མ་རེད་བ། ཁོང་བཀའ་གསུང་16་ཞུ་མཁན་གྱི་ང་མི་ལུས་ཤིག་ཐོབ་དུས་ང་དཔེ་ཧང་སང་ཡག་གི་དགའ་ཚོར་ཆེན་པོ་སྐྱེ་གི་འདུག་རོ། དེ་ཡིན་དུས་ད་ཐུགས་རྗེས་གཟིགས། ཁྱེད་རྣམ་པ་ཚོ་ཏོག་ཙམ་ཅིག་ད་སྔོན་མ་ནང་བཞིན་ནི་མང་པོ་ཕེབས་དགོས་ཀྱི་ཡོད་མ་རེད། ལོ་གཅིག་ལ་ཐེངས་མ་གཉིས་རེད། དེ་དུས་སྐབས་ལ་གཟབ་གཟབ་ཅིག་གནང་རོགས་བྱོས། བོད་ནང་གི་བཞུགས་མཁན་ཚོ་བློ་ཕམ་མེད་པ་ཅིག་བཟོ་རོགས་བྱོས་ཟེར་ཡིན། ཐུགས་རྗེ་ཆེ།